ཁང་པ་གཅིག་རེན་བྱས་འདུག་ཁང་པ་ནང་གི་གནས་སྟངས་གཅིག་པུ་ལ་བསམ་བློ་བཏང་བ་ཡིན་ན་དཔེ་ཡག་པོ་འདུག་ནང་ལོགས་ཀྱི་མཐུན་རྐྱེན་གྱི་ཅ་ལག་ཚང་མ་གསར་པ་གསར་རྐྱང་རེད་ཤག་ཀི་ཅན་ནང་གི་ཧྥི་རིཇ་རེད། དེ་ག་ནང་བཞིན་གྱི་ཨོ་ཝར་ཨོལ་གྱི་ཅ་ལག་ཅིག་ཡོད་རེད་བ། ལྷག་པར་དུ་ད་ལྟ་སིང་འདི་ཚོ་དང་དེ་ག་ནང་བཞིན་གྱི་གེ་སི་འདི་ཚོ་རེད། ཐབ་ཚང་གི་ཨེ་རི་ཡ་ཅིག་ཡོད་རེད་བ། གསར་པ་གསར་རྐྱང་ཉེ་ཆར་བཟོས་ཚར་བ་འདྲ་པོ་ཅིག་དེ་འདྲ་རེད་ཤག་ཁམས་དྭངས་པ་ཡག་པོ་འདུག་དེ་ནས་ཕྱི་ལོགས་ལ་པར་ཀིང་ཧྥི་རི་རེད་ཤག་དེ་ནས་ལོན་ཌི་རི་འདུག་ཝ་ཤི་རུམ་གཅིག་པུ་ལ་བསམ་བློ་བཏང་བ་ཡིན་ན་ནང་ལོགས་ཀྱི་ཅ་ལག་ཚང་མ་གསར་པ་གསར་རྐྱང་ལེ་ཊེ་སི་ཝར་ཤན་འདྲ་པོ་འདུག་ཨ་ནི་ཝ་ཤི་རུམ་ཁོ་རང་གི་གནས་སྟངས་གཅིག་པུ་ལ་ཡང་མཐུན་རྐྱེན་གྱོང་རྩ་ནས་མི་འདུག་དེ་ནས་ཞུ་འདོད་བྱུང་། དེ་ནས་ཁྱེད་རྣམ་པ་སུ་ལ་རེན་དགོས་ཀྱི་ཡོད་ན་ཕེབས་པ་ཡིན་ན་གྱོང་ཕོག་ས་མ་རེད་ལ། དེ་ན་དེ་ཡིན་བསམ་བསམ་ཅིག་ཚོར་བ་ངོ་མ་ལེན་གྱི་འདུག་ཨ་ནི་ཁང་པ་ཁོ་རང་ལ་ཡང་སྒེའུ་ཁུང་འདུག་ཁ་ཤས་ཡང་བེ་སི་མེན་ཊི་ནང་ཡིན་ཡོང་དུས་སྒེའུ་ཁུང་མེད་པའི་དཀའ་ལས་ཡོད་རེད་བ། དེ་ལ་ཡང་སྒེའུ་ཁུང་མེད་པའི་དཀའ་ངལ་དེ་ནས་གང་ཡང་མི་འདུག